ཨོ་རྣམ་པ་ཚོ་སྔ་དྲོ་བདེ་ལེགས། ད་ད་ལྟ་རང་ག་ང་ད་ལྟ་ང་རང་རུམ་ལ་འབྱོར་ཚར་ཟིན། ད་ལྟ་ཞོགས་པའི་སྔ་པོ་རེད་ཤག་ཞོགས་པའི་སྔ་པོ་ཆུ་ཚོད་6་པ་ལ་ཡར་ལངས་ཡིན་པ། ནམ་རྒྱུན་ཆུ་ཚོད་5་པ་ཡར་ལངས་ནས་ཝོག་འགྲོ་གི་ཡོད། ཆུ་ཚོད་7་པ་བར་དུ། ད་དེ་རིང་ཆུ་ཚོད་5་དང་ཕྱེད་ཀ་ཙམ་དང་མི་གཉིད་སད་ཟེར་ནས་གྲ་སྒྲིག་འགྲོ་བྱས། ཆུ་ཚོད་6་པ་ལ་ཝོག་འགྲོ་ཡིན་པ། 6་པ་འགྲོ་ནས་ཆུ་ཚོད་1་དང་ཕྱེད་ཀ་ལུས་རྩལ་འགྲོ་རྩེད། གུས་ཞབས་འགྲོ་ལས་ཨེ་འདྲ་བྱས་ནས་ད་ང་ད་ནང་རུམ་ལ་འབྱོར་ཚར་ཟིན། ནི་ནམ་རྒྱུན་ད་སྤྱིར་བཏང་གི་ཝོག་འགྲོ་དུས་ང་ལག་ཐོགས་ཁ་པར་འཁྱེར་འགྲོ་གི་མེད་ཡ། ནི་ད་རུམ་ལ་སླེབས་པ་དང་ལག་ཐོགས་ཁ་པར་ཅིག་ལྟ་ཡིན་པ། ཨ་མ་གི་མེ་སེ་ཇི་སླེབས་ཤག་ཡ། ད་མེ་སེ་ཇི་དེ་འདི་རེད་ཤག་ད་ད་ལྟ་ཉེ་ཆར་ངེད་ཀྱི་བརྙན་ཐུང་གཉིས་བཟོས་ཡོད་ར། ནི་ཨ་རི་ནང་ལོགས་ལ་ད་ལྟ་རྒྱ་ནག་ལ་ད་ལྟ་ངོ་རྒོལ་བྱེད་རྒྱུ་དང་དེ་འདྲའི་བརྙན་ཐུང་དེ་འདྲ་མང་པོ་བལྟ་ཡིན་ཟེར་ར། ཨ་མ་ལ་ཨ་མ་ལྟ་བྱས་ནས་ནི་སྤྱིར་བཏང་གི་དེ་ལྟ་ཡོད་སྐབས་སུ་སྤྱིར་བཏང་ཚོར་བ་ཅིག་སླེབས་འདུག་བོད་པ་ཅིག་ཡིན་པ། ཚོར་བ་སླེབས་དགོས་ཡ་གི་རྒྱུ་མཚན་ཅིག་ཡོད་ར་ཡ། རྒྱུ་མཚན་ཨ་མ་ལ་ཆ་བཞག་ན་རྒྱུ་མཚན་མང་པོ་ཡོད་རེད། རྒྱུ་མཚན་མང་པོ་ནང་ལོགས་ནས་ངས་ད་རྡོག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 ་ཅིག་ལབ་ཀྱི་ཡིན། སྤྱིར་བཏང་གི་བཤད་ན་ད་དེ་བརྙན་ཐུང་ནང་ལོགས་ལ་ད་ཅིག་ཤོང་མ་རེད། མང་པོ་ཡོད་ཡོད་ད་ཅིག་བཤད་ཡོད་རེད་ཡ། ད་ང་རང་དྲན་རྒྱུ་དྲན་རྒྱུ་བ་ཡོད་ཡ། ད་ད་ལྟ་དྲན་པ་ད་ངས་ལམ་སང་བཤད་ཀྱི་ཡོད། ད་དང་པོ་འདི་རེད་ར། ད་འདི་ན་ཨ་མ་ལགས་ཀྱི་ཚོར་བ་བཤད་དགོས་ཀྱི་རྒྱུ་མཚན་ག་རེ་ལབ་ན། ད་ཨ་མ་ལགས་ཆ་བཞག་པ་ཡིན་ན་བོད་ལ་བསྡད་མཁན་ཅིག་བོད་ལ་ཉི་མ་ད་1950་ནང་ལོགས་རྒྱ་ནག་སླེབས་བྱས་ནས་1959་ལ་ཡང་བོད་པ་ཧང་སང་མང་པོ་ཅིག་རྒྱ་གར་ལུང་པ་ལ་བྲོས་ར། དེའི་གི་རྗེས་ལ་ད་1959་སྐབས་ལ་ཡོང་རྒྱུ་དེ་མ་རེད། དེའི་གི་རྗེས་ལ་ཡོང་རྒྱུ་ར། ད་དེའི་རྗེས་ལ་ཡོང་རྒྱུ་འགྲོ་རེད། ནི་ལོ་ཨོ་སི་ད་གང་ལ་གང་འཚམ་ཞིག་ར། ནི་བོད་ལ་བསྡད་རེད། བོད་ལ་བསྡད་དུས་སྐབས་སུ་ནི་རྒྱ་མི་གི་བྱེད་སྟངས་དང་རྒྱ་མི་གི་བརྙས་བཅོས་བཏང་སྟངས་དེ་ཚོ་ཚང་མ་ཧ་གོ་གོ་ར། སོང་ཙང་ནི་ཚོར་བ་གི་ཐོག་ནས་ར། ནི་དེ་ནང་སྐད་ཆ་བཏང་ཞིག་ར། ནི་ད་ལྟ་གཉིས་པ་དེ་འདི་རེད། ད་ངའི་ཨ་མ་ཆ་བཞག་པ་ཡིན་ན་སྤྱིར་བཏང་གི་ད་ཅིག་ཨོ་ཁོ་ན་ལག་པ་ག་ས་ནི་ད་བོད་ཀྱི་རྩ་དོན་དང་འབྲེལ་བ་ཡོད་རྒྱུ་གི་ལས་ཀ་མང་པོ་བྱེད་མྱོང་ཡོད། ད་ཡི་གེ་ད་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་སེམས་ཤུགས་ཁོ་རང་ཕྱིན་ནས་ར། ནི་ཡི་གེ་ག་རེ་ཅིག་ཡི་གེ་བྲིས་ཡ་དང་དེ་འདྲའི་འབྲེལ་བ་ཡོད་མ་རེད་དེ། ཡིན་ནའི་སེམས་ཤུགས་ཁོ་རང་ཕྱིན་ནས་ལས་འགུལ་མང་པོ་ཅིག་ལ་ཅིག་མཉམ་ཞུགས་བྱེད་མྱོང་ཡོད་རེད། ནི་ཨ་མ་ཆ་བཞག་ན་བུད་མེད་ཚོགས་པ་ལ་ལོ་མང་པོ་བསྡད་མྱོང་ཡོད་རེད། བུད་མེད་ཚོགས་པ་ལ་ལོ་མང་པོ་བསྡད། ནི་གཞིས་ཆགས་ཁག་ཅིག་བུད་མེད་ཚོགས་པ་ལ་ལོ་མང་པོ་བསྡད་རེད་ར། ནི་ལས་འགུལ་དེ་འདྲ་ལ་མང་པོ་འགྲོ་མྱོང་ཡོད་རེད། གོམ་བགྲོད་དང་ཉི་མ་འདི་མ་ཡིན་ན་ང་དྲན་པ་ཡག་པོ་བཟོས་ཡོད་དུས་ཆུང་ཆུང་སྐབས་སུ་ང་ཚོའི་རྩེད་མོ་རྩེ་ནི་ནང་ལ་སླེབས་ཡོད་སྐབས་སུ་ཨ་མ་ཧོབ་ཏེ་ལིར་སླེབས་བྱས་རྒྱ་མི་ཟ་བའི་ཁྱིམ་ལིར་དང་དེ་དུས་ག་པར་འགྲོ་གི་ཡོད་ཟེར་ན་ཨ་མ་ཀོལ་ཀ་ཏར་འགྲོ་ཡིན་ཟེར་ར། ཞི་བའི་གོམ་བགྲོད་འགྲོ་ཡིན་ན་ཟས་བཅད་ངོ་རྒོལ་འགྲོ་ཡིན་ན་ཨེ་འདྲ་འགྲོ་ཅིག་འགྲོ་ཨེ་འདྲ་འགྲོ་ཨ་མ་དེ་འགྲོ་མྱོང་ཡོད་རེད་ར། སྤྱིར་བཏང་གི་སེམས་ནང་ལོགས་ལ་སེམས་ཤུགས་ཡོད་རྒྱུ་འདྲ་ཞིག་རེད། ནི་ཨེ་འདྲའི་ཚོགས་པ་དེ་འདྲ་ལ་ལས་ཀ་མང་པོ་བྱེད་མྱོང་ཡོད། དེ་གཅིག་པ་གཅིག་རྐྱང་ངའི་པཱ་ལགས་ཡིན་པ་ཡིན་ན་གཞོན་ནུ་གི་དྲུང་ཆེ་བྱས་ལོ་མང་པོ་བྱས་རེད་ཡ། ནི་ད་ལྟ་བར་དུ་ད་ཅིག་གཞོན་ནུ་དྲུང་ཆེ་བྱས་ནས་བསྡད། ད་ད་ལྟ་ལ་ན་ད་ལོ་པཱ་ལགས་ལོ་70་ལྷག་སླེབས་པར་ད་གཞོན་ནུ་དྲུང་ཆེ་ལོ་65་ཐམ་པ་བཞག་ཡིན་གྱི་རེད། 65་66་ཡ་ད་ཏག་ཏག་ཅིག་ང་དྲན་པ་གསོས་མི་འདུག་ནི་གཞོན་ནུ་དྲུང་ཆེ་བྱེད་པའི་སྐབས་སུ་ད་ལས་ཀ་འདྲ་མི་འདྲ་བྱས་ཏེ་སྤྱིར་བཏང་གི་གཞོན་ནུ་ཚོགས་མི་གཞོན་ནུ་ཚོགས་པ་གི་ཚོགས་མི་དེ་འདྲ་བྱེད་མྱོང་ཡོད་རེད། རྒྱུན་ལས་དེ་འདྲ་བྱེད་མྱོང་ཡོད་རེད། མང་ཤོས་ཅིག་ངའི་པཱ་ལགས་ཁ་ཅིག་ལ་ན་དྲུང་ཆེ་བྱེད། དྲུང་ཆེ་ལ་ན་པཱ་ལགས་ཡི་གེ་བྲིས་ཡ་དང་དེ་འདྲ་ལ་ཡག་པོ་ཡོད་རེད། ངས་སྤྱིར་བཏང་གི་དེ་སྔོན་དེ་མ་ཡིན་ན་པཱ་ལགས་དགེ་རྒན་དེ་འདྲའི་དམག་མི་གི་དགེ་རྒན་འདྲ་བྱེད་མྱོང་ཡོད་རེད། ནི་སློབ་གྲྭ་སྐབས་ལ་ཡི་གེ་ཡག་པོ་རེད། ནི་དམག་མི་དགེ་རྒན་བྱེད་མྱོང་ཡོད་རེད། ནི་གཞིས་ཆགས་སློབ་གྲྭ་དེ་ལ་དགེ་རྒན་འདྲ་ལོ་ཁ་ཤས་བྱས་ཤག་ར། ནི་གཞོན་ནུ་གི་དྲུང་ཆེ་འདྲ་བྱས་འདི། ནི་པཱ་ལགས་ག་རེ་གཞོན་ནུ་གི་ཚོགས་གཙོ་དེ་འདྲ་ཐོབ་རེད་ད་ཡ། ཐོབ་བྱས་ནས་ཨེ་འདྲ་བྱས་ཞེ་དྲག་དགའ་བོ་ཡོད་མ་རེད་པཱ་ལགས་ཡ། ནི་གཞོན་ནུ་ཚོགས་གཙོ་ཐོབ་པ་ཡིན་པ་ཡིན་ན་གཞོན་ནུ་ཚོགས་གཙོ་བྱས་ཡོད་མ་རེད། གཞོན་ནུ་དྲུང་ཆེ་རང་བྱས་འདི། ཨེ་འདྲ་གང་མཐོ་བོ་འགྲོ་དང་ནི་ཅིག་ཨེ་འདྲ་བྱེད་ཡ་ལ་དགའ་བོ་ཡོད་མ་རེད། ནི་ཨེ་འདྲ་བྱེད་མཁན་ཅིག་མ་རེད་ཡ། ཨེ་འདྲ་འགྲོ་བྱས་ནས་ནི་པཱ་ལགས་ཨ་མ་གཉིས་ཀ་ནི་ཅིག་གཞོན་ནུ་དང་བུད་མེད་དང་འདི་འདྲ་ལ་ལས་ཀ་མང་པོ་བྱས་རེད། ནི་སེམས་ཤུགས་ཡོད་མཁན་ཅིག་རེད། ནི་ཚོར་བ་ཡོད་མཁན་ཅིག་རེད། སོང་ཙང་ཨ་མ་གི་ད་ཚོར་བ་གི་ཐོག་ནས་ད་ལྟ་ཨ་རི་ནང་ལོགས་ལ་རྒྱ་ནག་སླེབས་རྒྱ་མི་སླེབས་རྒྱ་མི་གི་ད་ལྟ་ག་རེ་ཞི་ཅིན་ཕིང་སླེབས་དུས་སྐབས་སུ་སྐད་འབོད་བྱེད་དུས་སྐབས་སུ་ནི་སྐད་འབོད་དང་དེ་འདྲའི་བརྙན་ཐུང་ལྟ་ཡིན་ཟེར་ར། དམིགས་བསལ་གྱི་ནི་ད་ལྟ་ཕྲུ་གུ་སྡེ་བ་གཉིས་ལ་ད་ལྟ་ཉེས་རྡུང་རག་རེད་ལབ་ཅིག་ཏོ། རྒྱ་མི་གི་ དེ་འདྲ་སྡུག་བསྔལ་རེད་ལབ་ཡ་དེ་དེ་ག་ལ་སེམས་ཤུགས་ཡོད་དེ་ལས་ཚོར་བ་ཡོད་སྣུམ་པོ་ལས་ཤག་ཡ། ནི་དེ་ང་རུམ་ལ་སླེབས་པ་དང་ནི་ཨ་མ་གི་མེ་སེ་ཇི་དེ་འདྲ་བཞག་འདུག་ཡ། འདི་ཡིན་གཅིག་མིན་གཅིག་བླུག་རོགས་བྱེད་དང་ལབ་འདུག་ད། ནི་ངའི་ཨམ་ཅོག་འདྲ་ཞིག་ཉན་ཡ། ཉན་བྱས་ད་ཨ་མ་མོ་རང་བླུག་ཡ་གི་འདོད་པ་ཡོད་དུས་སྐབས་སུ་ངས་བླུག་བཞག་འོ་བསམ་སོང་ཡ། ནི་འདི་ནང་ལོགས་ལ་གལ་སྲིད་ད་ངས་འདི་ལབ་འོ་བསམ་སོང་། ནི་འདི་ནང་ལོགས་ལ་གལ་སྲིད་ཨ་མ་གི་ཚོར་བ་གི་ཐོག་ནས་སྐད་ཆ་ཤུགས་ཆེན་པོ་ཞིག་ནས་བཤད་རེད། ནི་འདི་ནང་ལོགས་ལ་བཤད་སྟངས་མ་འགྲིག་པ་འདྲ་བོ་དང་ཡང་སྐད་ཆ་ལ་མཐོ་དམན་ཤོར་ར་འདྲ་བོ་དང་སྐད་ཆ་ཡང་འགལ་ཟླ་ཤོར་ར་འདྲ་བོ་དང་ནོར་བ་དེ་འདྲ་ཡོད་པ་ཡིན་ན་ནི་དགོངས་སེལ་ཞུ་ཡ་དང་གཙོ་བོ་ད་འདི་ནང་ལོགས་ལ་ཨ་མ་གིས་ད་ཅིག་ག་རེ་བཤད་རྒྱུ་དེ་ད་དངོས་གནས་སེམས་ཤུགས་ཐོག་ནས་ལབ་ཀྱི་ཡོད་རེད་ལབ་འདི་ལབ་ཡ་ཡིན། ད་ངས་ད་ལྟ་དེའི་སྒྲ་དེ་བླུག་གི་ཡིན་ར། ལྷན་རྒྱས་ཚོ་གིས་ཅིག་ཉན་ད་ར། འོ་དེ་ཞུ་ཡ་ཡིན། ན། བླུག་གི་ཡིན་ད་ད། སྨན་བཅོས་ཐོག་ནས་ག་རེ་རོགས་པ་བྱེད་དགོས་ན། ཨ་རི་ཡོད་རྒྱུ་བོད་པ་ཚང་མ་གཅིག་སྒྲིལ་ཡོད་རེད་ཐུགས། ང་རང་གི་ཕན་ཐོགས་ཡ་ད་ཡོད་ཀྱི་མ་རེད། རྒྱ་མིའི་ལུང་པ་ནས་ང་བོད་ལུང་པ་ལ་སྐྱེས་ནས་རྒྱ་མི་བརྡུངས་ནས་ལོ་14་བར་དུ་ང་རྒྱ་མི་ལུང་པ་ལ་བསྡད་ཡིན། འདི་སོང་ཙང་ཡི་གེ་ཤེས་མེད་གང་ཤེས་མེད་དུད་འགྲོ་དང་གཅིག་པ་ཡིན། ཡིན་ན་དེ་ང་ཡི་གི་སེམས་པ་ལ། ད་ང་ཚོ་ཚང་མ་སྙིང་ལ་སྙིང་ཤུགས་བཅུག་ནས། ད་བོད་ལ་འོ་རྒྱལ་ལ་ག་ཚོད་སྡུག་པོ་བཏང་ཚར་རེད། རྒྱ་མི་གིས་ག་ཚོད་བཏང་ཚར་མེད་བཏང་ཚར་རེད། དྲན་པ་ལ་ཟུམ་ནས། ཨེ་ནི་ད་ཕྱི་རྒྱལ་ལུང་པ་འོ་རྒྱལ་བོད་པ་ལ་ཉེས་རྡུང་བཏང་ནས་དེ་འདྲའི་སེམས་པ་སྐྱོ་ཡག་གི་བེད་གནས་ཚུལ་ད་ལོས་ཡིན་ཏེ། མི་འཛམ་བུ་གླིང་ལ་ཡོང་མ་མྱོང་གནས་ཚུལ་དེ་ང་རང་ཚོ་ལ་བྱུང་གི་ཡོང་གི་ཡོད་རེད། ད་དེ་རྒྱ་མི་ལ་མགོ་བསྟན་ནས་ཕོག་ཟ་མཁན་དེ་འདྲའི་བོད་པ་ཡོད་ཀྱི་མ་རེད། ཡོད་པ་ཡིན་ན་བསམ་བློ་རྒྱ་ཆེན་པོ་བཏང་ནས་ངོ་ཚ་ཡོད་པ་བྱས་ནས་བསམ་བློ་བཏང་ནས་སྔོན་ཆད་རྒྱབ་སྐྱོར་དང་ཕྱིན་ཆད་སྤང་བླང་བྱས་ནས་ཕོག་དེ་མ་ཟ་རོགས་གྱིས། ཞབས་འདྲེན་མ་བཞག་རོགས་གྱིས། སྡུག་པོ་ག་ཚོད་བཏང་གི་འདུག་ང་ཚོ་ད་ལྟ་སངས་རྒྱས་སྐུ་མདུན་ཡིད་བཞིན་ནོར་བུའི་བཀའ་དྲིན་གྱིས་གྲོད་ཁོག་རྒྱགས་ཀ་ཡོད་རེད། ཨ་ནི་ཚེ་འདི་དང་ཕྱི་མ་ཚོང་མ་རྒྱག་རོགས་གྱིས། བུ་མོ་ཚང་མ་ལ་ངེད་ཀྱི་རེ་བ་ཡིན་རེ་འདུན་ཡིན། སྐུ་མཁྱེན་སྐུ་མཁྱེན་ཁྱོད་ཚོ་ཚང་མ་འདི་ཡོད། སེམས་པ་ང་ཚོ་ལ་ད་ཚེ་འདི་ཕྱི་མ་ཤི་འགྲོ་ས་གཅིག་ཡང་ཡོད་མ་རེད། ཤི་ནས་ཁྱི་འགྲོ་ཡ་གཅིག་ཡོད་མ་རེད། ཤི་ནས་ཁྱི་འགྲོ་ཡ་དེ་ང་རང་ཚོ་བྱ་བ་ལམ་འགྲོ་ཡག་པོ་བྱེད་ཡ་དང་བྱ་བ་ཡག་པོ་བྱེད་ཡ་དང་སངས་རྒྱས་ཁོང་ལ་སྨོན་ལམ་རྒྱག་ཡ་དེ་མི་ཤི། དེ་ལ་ང་ཚོ་ལམ་གཅིག་ཐོབ་ན་མི་ཤི། པེ་ཤག་གི་ལམ་ཐོབ་ཡ་གཅིག་མེད་པས་པེ་ཤག་གི་དམྱལ་བ་མ་ལྷུང་ཡ་མི་ཤི་གཅིག་ཡོད་མ་རེད། ང་ཚོ་མ་གོ་ངའི་སྤུ་གུ་ཟེར་ནས་ཉར་བསྡད་ན་ང་ཚོ་མ་ཟ་མཁན་འདི་དེའི་མཉམ་དུ་ལ་མ་འགྲུལ་ཡ་མི་ཤི་ཡོད་མ་རེད། དེ་ཚང་མ་ཁྱོད་ཚོ་ཧ་གོ་དགོས་ཀྱི་རེད། ང་ལས་སློབ་སྦྱོང་ཡག་ག་ང་ལས་ལྡབ་ལོག་གསུམ་ལོག་བཅུ་ལོག་ཡག་ག་ཡོད་རེད། བསམ་བློ་དེ་རྒྱ་ཆེན་པོ་ཞིག་བཏང་ནས་ཚང་མ་ལ་ལས་ཀ་དེ་བྱེད་རོགས་གྱིས། ངས་སྐུ་མཁྱེན་སྐུ་མཁྱེན་ཟེར་ལབ་ཀྱི་ཡོད། ད་ང་ནི་ལོ་63་ཚར་སོང་། ཡིན་ན་ངེད་ཀྱི་སེམས་པ་ལ་དྲན་པ་བརྗེད་ཀྱི་མི་འདུག་ད་ཚང་མ་ལོ་ཆུང་ཆུང་ཚང་མ་ཕ་མ་འགའ་གིས་ཀླད་པ་ལྗང་གུ་གཅིག་ནས་འདི་ཟ་བསྡད་ཡོད་ན་སྤུ་གུ་འདི་ལམ་ལ་མ་འགྲོ་རོགས་གྱིས། སྐུ་མཁྱེན་སྐུ་མཁྱེན་ཟེར་ངེད་ཀྱི་འདི་ཡོད། ཨེ་ནི་ད་ལྟ་ཨ་རི་ལ་ཡོད་རྒྱུ་ནད་པ་ཆགས་རྒྱུ་འདི་ཚོ་སྐུ་མཁྱེན་བོད་པ་ཚང་མ་གིས་རོགས་པ་བྱེད་རོགས་གྱིས། རོགས་པ་བྱེད་རོགས་གྱིས། ཐུགས་རྗེ་ཆེ། རོགས་པ་བྱེད། སྨན་བཅོས་ཐོག་ནས་ག་རེ་རོགས་པ་བྱེད་དགོས་ན། ཨ་རི་ཡོད་རྒྱུ་བོད་པ་ཚང་མ་གཅིག་སྒྲིལ་ཡོད་རེད། ཐུགས་རྗེ་ཆེ། རོགས་པ་བྱེད་རོགས་གྱིས། ཨེ་ནི་ང་ཚོ་རྒྱ་གར་ལུང་པ་ལ་དཔལ་འབྱོར་བྱེད་རྒྱུ་ཨོ་ཙི་ཨོ་ཙི་དེ་འདྲ་ཡོད་རེད། ག་འདྲས་ཅིག་དངོས་གནས་སྤུ་གུ་འདི་ལ་སྤུ་གུ་གཉིས་འདི་ལ་དཔལ་འབྱོར་གྱི་དཀའ་ངལ་ཡོད་ན་ཚང་མ་གིས་རོགས་པ་གནང་རོགས་གནང་། ནད་པ་ཆགས་དུས་སྒང་ལ་སྨན་བཅོས་བྱེད་དགོས་རེད། འོ་འདི་པེ་ཤག་གི་རོགས་པ་གནང་རོགས་གནང་། ཚང་མ་ཐུགས་རྗེ་ཆེ། ཐུགས་རྗེ་གཟིགས། རོགས་པ་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཡོད། ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡོད། ཐུགས་རྗེ་གཟིགས། ཚང་མ་སྙིང་རྗེ། ཉི་མ་ཉི་མ་ལས་ཀ་བྱེད། ཁང་པ་ལ་བསྡད་ས་ལ་ཁང་གླ་དེ་བྱེད་དགོས། འདི་ངའི་ཤ་སྟག་རེད། འདི་སོང་ཙང་སོ་སོ་ལ་ན་ཚ་ཐུག་ན་དཀའ་ངལ་ཡོང་ཡོང་རེད། ཚང་མ་རོགས་པ་གནང་རོགས་གནང་། ཐུགས་རྗེ་གཟིགས། ཐུགས་རྗེ་གཟིགས། བོད་མི་ཚང་མ་རོགས་པ་གནང་རོགས་གནང་། ཐུགས་རྗེ་གཟིགས། ཨོ་ལྷན་རྒྱས་ཚོ། ད་ལྟ་ངའི་ཨ་མའི་གི་ད་སེམས་ཤུགས་དང་འཚོ་བ་གི་ཐོག་ནས་སྐད་ཆ་བཤད་རྒྱུ་དེ་ལྷན་རྒྱས་ཚོ་གིས་གསན་ཚར་ཡོད་ཀྱི་རེད། གསན་ཚར་བ་ཡིན་པ་ཡིན་ན་ནི་ལྷན་རྒྱས་ཚོ་ལ་ཚོར་བ་ག་འདྲ་བྱུང་སོང་། ནི་འདི་དང་འབྲེལ་ཡོད་ཀྱི་བསམ་ཚུལ་ག་རེ་ཡོད། ནི་དུས་ཚོད་ཡོད་པ་ཡིན་ན་དེ་ནང་ལོགས་མཆན་ནང་ལོགས་ལ་བཀོད་རོགས་བྱེད། ནི་ད་ག་རང་ཡིན། ནི་གལ་སྲིད་འདི་ནང་ལོགས་ལ་ནོར་བ་དང་འཁྲུལ་བ་དང་ག་རེ་ཡོད་པ་ཡིན་ན་ནི་ངས་ཚབ་ཞུས་ནས་ཚང་མ་ལོགས་ལ་དགོངས་དག་ཞུ་ཡས་ཡིན། ད་འཚོ་བ་གི་ཐོག་ནས་དང་སེམས་ཤུགས་ཀྱི་ཐོག་ནས་རེད། ནི་ཀུན་སློང་གཙང་མ་གཙང་རྐྱང་རེད། སོང་ཙང་བོད་དོན་གྱི་ཆེད་དུ་རེད། ད་ག་རང་ཞུ་ཡས་ཡིན། ནི་མཐར་དོན་འདི་ལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་མེད་པའི་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་སྡུག་བསྔལ་མེད་པ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ནི་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་བའི་དང་། འོ་དེ་གི་སྨོན་ལམ་ཡོད། བསྔོ་བ་སྨོན་ལམ་ཡིན། མཐར་དོན་འདི་ལ་ད་ག་རང་ཡིན། ནི་ལྷན་རྒྱས་ཚོ་ངའི་བརྙན་ཐུང་གཟིགས་པ་ཡིན་ན། ནི་གཟིགས་མཁན་ཚོ་གིས་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད། སབ་སི་ཀ་རབ་བྱེད་རོགས་བྱེད། ད་ག་རང་ཡིན།